དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ། བདག་གིས་སྤྱི་བོར་པདྨའི་གདན་བཞུགས་ལ། བཀའ་དྲིན་ཆེན་པོའི་སྒོ་ནས་རྗེས་བཟུང་སྟེ། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། འགྲོ་བ་ནམ་མཁའ་དང་མཉམ་པ་སེམས་ཅན་ཐམས་ཅད་གཏན་གྱི་བདེ་བ་རྣམ་བཞི་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ལ་ཅི་ནས་ཀྱང་འགོད་པར་བྱའོ་སྙམ་པའི་ཀུན་སློང་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་སྔོན་དུ་བཏང་སྟེ་གསན་པར་གནང་བར་ཞུ། དེ་ལ་གང་ཞིག་གསན་པར་བྱ་བའི་ཆོས་ཀྱི་རིམ་པ་ནི། རྗེ་དྭགས་པོ་ལྷ་རྗེ་དེ་ཉིད་ཀྱིས་མཛད་པའི་ལམ་མཆོག་རིན་པོ་ཆེའི་ཕྲེང་བ་ཞེས་བྱ་བ་དེ་ཉིད་ཞུ་བར་བྱེད་པའི་སྐབས་སུ་བབ་པ་རེད། ད་ཁ་སང་གང་ནས་ང་ཚོ་ལེའུ་ཁ་ཤས་ཀྱི་སྔོན་དུ་སོང་ཟིན་པ་རེད་བ། ད་དེ་རིང་སྐབས་སུ་བབ་པ་ལ་ད་ཤེས་པར་བྱ་བའི་ཆོས་བཅུ་ནི་ཟེར་ས་དེ་ནི་རེད། ཤེས་པར་བྱ་བའི་ཆོས་བཅུ་ནི། ད་ང་རང་ཚོ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་པར་འདོད་པའི་གང་ཟག་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་ཉམས་སུ་ལེན་པའི་གང་ཟག་དེ་དག་ཐམས་ཅད་ཀྱིས་ཤེས་དགོས་པར་བྱ་བ་གི་ད་ཆོས་རྣམ་པ་བཅུ་དེ་ག་རེ་རེད་ཟེར་ན། ཕྱི་ཡི་སྣང་བ་འཁྲུལ་པར་འདུག་པའི་བདེན་མེད་དེ་ཤེས་པར་བྱ། ཕྱི་རོལ་གྱི་ད་ང་རང་ཚོ་གི་ཟང་ངེ་ཟིང་ངེ་དང་ཁྲ་ཁྲ་པགས་པ་མང་པོ་ཅིག་ཡོད་རེད་བ། ཧོ་དེ་ད་ཕྱི་རོལ་གྱི་སྣང་བ་ལ་སོགས་པ་ལ་མི་གཡེང་བར། དེ་ནས་ཕྱི་རོལ་གྱི་སྣང་བ་དེ་དག་ཐམས་ཅད་འཁྲུལ་པའི་རང་བཞིན་ཡིན་པ་ཧ་གོ་ནས། དེ་ཉིད་བདེན་པས་མ་གྲུབ་པ་བདེན་མེད་ཀྱི་ངང་དུ་ཤེས་དགོས་རེད་གསུངས་པ་རེད། ནང་གི་སེམས་ཉིད་བདག་མེད་དུ་འདུག་པས་སྟོང་པར་ཤེས་པར་བྱ་ཟེར། ད་ནང་གི་སེམས། ཕྱི་རོལ་གྱི་དངོས་པོ། ཕྱི་རོལ་གྱི་སྣང་བ། ནང་གི་སེམས་དེ་དག་ཐམས་ཅད་ད་བདག་མེད་འམ་བདེན་མེད། བདག་མེད་བདག་ཏུ་མ་གྲུབ་པ་ཟེར། ད་ང་རང་ཚོ་བདག་མེད་ལ་སོགས་པ་དེ་དག་ཐམས་ཅད་གཏན་ལ་འབེབས་ཡོང་པའི་སྐབས་སུ། ད་དབུ་མ་འཇུག་པ་དེ་ཚོ་ནང་ལོགས་ནས་ཀྱི་ག་རེ་ཟེར་དགོས་རེད། ཤིང་རྟ་རྣམ་བདུན་གྱི་རིགས་པ་ལ་སོགས་པ་གི་གཏན་ལ་འབེབས་དགོས་ཡོད་རེད་བ། ད་ཤིང་རྟ་རྣམ་བདུན་གྱི་རིགས་པ་ཟེར་ན་ཁྱོད་རང་ཚོ་ཧ་གོ་གི་ཡོད་ཀྱི་མ་རེད། ཡིན་པ་ཡིན་ན་ཡང་ང་རང་ཚོ་གི་ད་གཟུགས་པོ་དེ་ལ་བསམ་བློ་བཏང་བཞག་པ་ཡིན་ན། དེ་ནི་ང་རང་ཚོ་གི་ལག་པ་དེ་ང་རེད་པས་ཟེར་ན། ད་ལག་པ་དེ་ང་མ་རེད་བ། ད་དེ་ནི་མགོ་དེ་ང་རེད་པས། སྐྲ་དེ་ང་རེད་པས་ཟེར་ན། ད་དེ་འདྲའི་བྱས་ནས་མགོ་དང་སྐྲ་དང་ཡན་ལག་དང་ཉིང་ལག་དང་དེ་ཚོ་རེ་རེ་བཞིན་དུ་མར་ཁོ་གཏན་ལ་ཕབ་ཡོང་བ་ཡིན་ན། དེ་ནི་ང་ཟེར་བསྡད་ཡ་དེ་ད་མ་གྲུབ་པ་འདྲ་བོ་ཅིག་རེད་བ། དེ་ནི་ད་དེ་ལྟ་བུ་ཞིག་གི་ཅིག་སོ་དང་སྐྲ་སེན་ལ་སོགས་པ་དེ་དག་ཐམས་ཅད་རེ་རེ་བཞིན་དུ་མ་གྲུབ་པ་ཡིན་པ་ཡིན་ན་ཡང་། ད་ང་རང་ཚོ་འཁྲུལ་པའི་དབང་གིས་ང་རང་ཚོ་དོན་དག་རྡོག་རྡོག་ལ་འཁྲུལ་བསྡད་ཡོད་རེད་བ། འོ་དེ་འཁྲུལ་བསྡད་ཡོད་པའི་རྒྱུ་མཚན་ལ་བརྟེན་ནས་འཁྲུལ་པའི་དབང་གིས་བདག་ཟེར་བསྡད་ཡ་ཅིག་དང་ང་ཟེར་བསྡད་ཡ་ཅིག་ག་དུས་ཡིན་ན་འཛིན་བསྡད་ཡོད་རེད་བ། དེ་ནི་ང་རང་ཚོ་གི་ག་དུས་ཡིན་ན་ཡང་ད་ཅིག་ང་ཟེར་བསྡད་ཡ་དེ་མ་ལོག་ནས། ང་ལ་ཟ་ཡ་དགོས་ཀྱི་འདུག་ང་ལ་གོན་ཡ་དགོས་ཀྱི་འདུག་ང་འགྲོ་དགོས་འདུག་ང་གཅིག་གཅིག་བྱེད་དགོས་འདུག་གཉིས་གཉིས་བྱེད་དགོས་འདུག་ང་ཡག་པོ་ཅིག་ཆགས་དགོས་འདུག་ཟེར་ནས་དེའི་དབང་དུ་འགྲོ་བསྡད་ཀྱི་ཡོད་རེད་བ། ད་རྒྱུ་དཔལ་འབྱོར་གཏམ་སྙན་གྲགས་ག་རེ་ཡིན་ན་ཡང་དེ་དག་ཐམས་ཅད་ངའི་ཆེད་དུ་མ་ལོག་ནས། འོ་དེ་འདྲའི་བྱེད་དུས་ད་ནང་གི་སེམས་དེ་དག་ཐམས་ཅད་ཡང་བདག་མེད་དུ་འདུག་པས། དེ་ནི་སྟོང་པར་ཤེས་པར་བྱ་གསུངས་པ་རེད། བར་གྱི་རྣམ་རྟོག་རྐྱེན་བཅས་སུ་འདུག་པས་གློ་བུར་དུ་ཤེས་པར་བྱ། ད་བར་གྱི་ཕྱི་ནང་གསང་གསུམ་གྱི་ནང་ལོགས་ནས་བར་གྱི་རྣམ་པར་རྟོག་པ་དེ་དག་ཐམས་ཅད་ཡང་རྐྱེན་ལ་བརྟེན་ནས་སྐྱེས་པ། རྐྱེན་ལ་བརྟེན་ནས་གང་ལ་གང་གི་རྐྱེན་ལ་བརྟེན་ནས་སྐྱེ་བའི་དངོས་པོ་དེ་དག་ཐམས་ཅད་ནི་ད་ཁོ་ག་རེ་ཟེར་དགོས་རེད། བདེན་པས་མ་གྲུབ་པ། རང་བཞིན་གྱིས་མ་གྲུབ་པ། གློ་བུར་བ་ཡིན་པ་ཧ་གོ་དགོས་ཀྱི་རེད་བ། ཁོ་རྐྱེན་གྱིས་བྱུང་འོང་པའི་སྐབས་སུ་དེ་སྐྱེ་ཆོག་ཆོག་ཆགས་བསྡད་ཡོད་རེད། རྐྱེན་གྱིས་སྐྱེ་འོང་པའི་སྐབས་སུ་དེ་འགག་ཆོག་ཆོག་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་རྐྱེན་ལ་བརྟེན་ནས་སྐྱེས་པའི་ད་རྣམ་པར་རྟོག་པ་དེ་དག་ཐམས་ཅད་ཀྱང་གློ་བུར་བ་ཡིན་པ་ཤེས་དགོས་ཀྱི་རེད་གསུངས་པ་རེད། འབྱུང་བའི་ལུས་ངག་འདུས་བྱས་སུ་འདུག་པས་མི་རྟག་པ་ཤེས་པར་བྱ། ད་ང་རང་ཚོ་གི་འབྱུང་བའི་དབང་གིས་གྲུབ་བསྡད་ཆོག་གི། ད་ང་རང་གི་ཕུང་པོ་ཟེར་དགོས་རེད་བ། ང་རང་གི་ལུས། དེ་ནས་ངག་འོ་དེ་དག་ཐམས་ཅད་ད་འདུས་བྱས་ཡིན་པ། ད་འདུས་བྱས་ཟེར་ཡོང་པའི་སྐབས་སུ་ང་རང་ཚོ་ནང་པ་སངས་རྒྱས་པ་གི་ཐུན་མོང་མ་ཡིན་པའི་ལྟ་བ་ཞིག་ཡོང་པའི་སྐབས་སུ། འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཟེར་ནས་དེ་འདྲ་བྱས་ནས་གསུང་དགོས་རེད་བ། དེ་ཡིན་དུས་འདུས་བྱས་ཐམས་ཅད་མི་རྟག་པ་ཟེར་ཡོང་དུས་འདུས་བྱས་ཡིན་ནས་བཟུང་སྟེ་ད་འགག་ཆོག་ཆོག་མི་རྟག་པ་ཡིན་པ། འོ་སྐད་ཅིག་སྐད་ཅིག་ལ་འཇིག་པའི་བདག་ཉིད་ཅན་ཡིན་པ་འོ་དེ་འདྲའི་བྱས་ནས་གསུང་དགོས་རེད། འགག་འགྲོ་དགོས་རེད་གསུང་དགོས་རེད། དེ་ཡིན་དུས་དེ་ལ་ཞེན་པ་དང་ཆགས་པ་ལ་སོགས་པ་དེ་དག་ཐམས་ཅད་གང་ཡང་བྱེད་དུ་རུང་བ་དེ་འདྲ་ཅིག་མ་རེད། དེ་ཡིན་པ་ཡིན་ན་ཡང་ང་རང་ཚོ་བློ་འཁྲུལ་བའི་དབང་གིས་ད་འཁྲུལ་འགྲོ་གི་ཡོད་རེད་བ། འཁྲུལ་འགྲོ་བའི་དབང་གིས་བློ་འཁྲུལ་བ་དེ་ལ་གང་ག་རེ་ཡིན་ན་ཡང་ཁོ་ཤར་གི་ཡོད་རེད་བ། དཔེར་ན་ང་རང་ཚོ་ཅིག་མཚམས་མཚམས་ལ་ག་རེ་ཟེར་དགོས་རེད། ན་ཚ་འདྲ་མི་འདྲ་བྱུང་བའི་སྐབས་སུ་དེ་ནི་བློ་ལ་འདྲ་མི་འདྲ་ཤར་ཡོང་གི་འདུག་འོ་དེ་ནང་བཞིན་གྱི་རེད་མ་གཏོགས་པ་གི་གསལ་བོར་གི་ཡུལ་དུ་གྲུབ་པ་དེ་འདྲ་ཅིག་ཡོད་མ་རེད། ད་ཁྱོད་རང་ཚོ་ལ་རྨི་ལམ་རྨི་གི་རེད་བ། རྨི་ལམ་བཏང་དེ་འདྲ་བྱེད་ཡོང་པའི་སྐབས་སུ་རྨི་ལམ་ནང་ལོགས་ལ་ད་བཟང་པོ་གི་ཆ་ཡང་འཆར་གི་རེད་ལ་ངན་པ་གི་ཆ་ཡང་འཆར་གི་རེད། མཚམས་མཚམས་ལ་རྨི་ལམ་གི་ནང་ལོགས་ལ་དཔེ་མ་སྲིད་པ་གི་ཞེད་སྣང་ཚ་བོ་དེ་འདྲ་བྱུང་གི་རེད་བ། ད་མཚམས་མཚམས་ལ་མཐའ་ནས་ཟག་འགྲོ་གི་ཡོད་པ་འདྲ་བོ་དང་། མཚམས་མཚམས་ལ་ད་གཞན་པ་གི་ང་རང་ལ་ཅིག་གནོད་འཚེ་འདྲ་བོ་བྱས་ནས་སོ་སོ་བསད་འགྲོ་གི་ཡོད་པ། སོ་སོ་གི་ཡན་ལག་དང་དེ་ཚོ་གཏུབ་འགྲོ་གི་ཡོད་པ་དང་འདྲ་བོ་དང་། འོ་དེ་འདྲ་གི་ད་རྨི་ལམ་བཏང་གི་རེད་བ། དེ་ནང་བཞིན་གི་ད་ཅིག་འདུ་བྱེད་ཟེར་དེ་ཡ་དེ་དག་ཐམས་ཅད་ནི་ག་རེ་ཟེར་དགོས་རེད། ཁོ་ཚིག་དེ་ཆགས་འདུག་ད་མི་རྟག་པ་རང་བཞིན་ཆགས་འདུག་རེད་བ། འོ་དེ་འདྲ་འདུ་བྱེད་ཡིན་ནས་བཟུང་སྟེ་མི་རྟག་པ་ཡིན་གི་རེད། དེ་དག་ཐམས་ཅད་ལ་ད་རྟག་པ་དང་བརྟན་པ་གང་ཡང་ཡོད་མ་རེད་བ། ཡང་གཉིད་སད་པ་དང་མཉམ་དུ་ཧེ་ཡ་ང་དེ་འདྲ་ཁྱད་མཚར་བསམ་དུ་དགོས་ཡ་དེ་འདྲ་མཚམས་མཚམས་ཆགས་གི་འདུག་འོ་དེ་འདྲ་བོ་ཅིག་རེད། མི་རྟག་པ་རེད། ལུས་དང་ངག་དེ་དག་ཐམས་ཅད་ཡང་དེའི་རང་བཞིན་རེད་གསུངས་པ་རེད། མི་རྟག་པའི་བདག་ཉིད་ཡིན་པ་ཤེས་དགོས་ཀྱི་རེད། ད་ཁ་སང་གང་ནས་ཞུས་ཡིན་པ་ཁྱེད་རང་ཚོ་ལ་མི་རྟག་པ་ཡིན་པ་ཙམ་གྱིས་ཧ་གོ་གི་ཡོད་མ་རེད། ང་རང་ཚོ་དལ་འབྱོར་རྙེད་པར་དཀའ་བ་འཆི་བ་མི་རྟག་པ་ཟེར་གི་རེད། འཆི་བ་མི་རྟག་པ་ཡིན་པ་ཙམ་ཞིག་གིས་ཧ་གོ་གི་མ་རེད། ད་དེ་ཡིན་འགྲོ་དུས་དེ་ནི་དེ་ལ་ལས་རྒྱུ་འབྲས་དང་འཁོར་བའི་ཉེས་དམིགས་ལ་སོགས་པ་དེ་དག་ཐམས་ཅད་ཤེས་ན་ག་རེ་ཆགས་ཀྱི་རེད་ཟེར་ནས་ཁོ་ང་རང་ཚོ་ཅིག་དེ་ད་དྲི་བ་སླེབས་དགོས་རེད་བ། དེ་ཡིན་འགྲོ་དུས་ཤི་ཚར་དུས་ད་ཆོས་དགེ་བ་ཅིག་བསྒྲུབས་པ་ཡིན་ན་མཐོ་རིས་དང་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་ལ་འགྲོ་གི་རེད། དེ་ནས་ཆོས་དགེ་བ་ཅིག་མ་བསྒྲུབས་པ་ཡིན་ན་ངན་སོང་གི་གནས་སུ་འགྲོ་གི་རེད། འོ་དེ་འདྲའི་རྒྱུ་མཚན་ལ་བརྟེན་ནས་ད་མི་རྟག་པ་ཡིན་པ་ཧ་གོ་དགོས་ཡ་དེ་དཔེ་མི་སྲིད་པ་གི་གལ་ཆེན་པོ་རེད། ད་གལ་སྲིད་ཅིག་མི་རྟག་པ་ཡིན་པ་ཙམ་གྱིས་ཧ་གོ་བ་ཙམ་ཞིག་གིས་ཕན་གི་རེད་པས་ཟེར་ན་དེ་ཡང་ཕན་གི་མ་རེད། ཤི་ཚར་བའི་གཞུག་གུ་ལ་ལས་དགེ་སྡིག་གི་རྗེས་སུ་འབྲངས་ནས་དེ་ནི་ཁོ་ཡག་པོ་ལས་དགེ་བ་ཅིག་བསགས་པ་ཡིན་ན་ཁོ་ཡག་པོ་བདེ་བ་ཅན་འདྲ་བོ་ལ་སྐྱེ་གི་རེད། ལས་མི་དགེ་བ་བསགས་པ་ཡིན་ན་ངན་སོང་ལ་སྐྱེ་གི་རེད། འོ་དེ་ཡིན་འགྲོ་དུས་ལས་རྒྱུ་འབྲས་ཤེས་དགོས་པ་དེ་དཔེ་མི་སྲིད་པ་གི་གལ་ཆེན་པོ་རེད་གསུང་གི་འདུག་བ། འོ་དེ་ཡིན་འགྲོ་དུས་སེམས་ཅན་གྱི་བདེ་སྡུག་ཐམས་ཅད་ལས་ལས་འབྱུང་བའི་ལས་འབྲས་མི་བསླུ་བ་ཤེས་པར་བྱ། མི་རྟག་པ་ཤེས་པ་ཙམ་གྱིས་ཕན་གི་མ་རེད། སེམས་ཅན་གྱི་བདེ་བ་དེ་བདེ་བའི་རྒྱུ་ཁོ་དགེ་བ་བསགས་པ་ལ་བརྟེན་ནས་བྱུང་གི་རེད། སྡུག་བསྔལ་གྱི་རྒྱུ་མི་དགེ་བ་བསགས་པ་ལ་བརྟེན་ནས་བྱུང་གི་རེད། འོ་དེ་འདྲའི་རྒྱུ་མཚན་ལ་བརྟེན་ནས་ལས་ལས་བྱུང་བ་ཡིན་པ་ཧ་གོ་དགོས་ཀྱི་རེད། དེ་ཡིན་འགྲོ་དུས་ལས་ཀྱི་རྣམ་པར་སྨིན་པ་རྣམས་མ་གཏོགས་སོ། སངས་རྒྱས་བཅོམ་ལྡན་འདས་ཀྱིས་མ་གཏོགས་པ་གི་ལས་ཀྱི་རྣམ་པར་སྨིན་པ་དེ་དག་ཐམས་ཅད་ཕྲ་ཞིང་ཕྲ་བ་དེ་ཧ་གོ་གི་མ་རེད། དེ་ཡིན་པ་ཡིན་ན་ཡང་ང་རང་ཚོ་གི་ལས་འབྲས་རགས་པ་རགས་པ་དེ་ཚོ་ཧ་གོ་གི་རེད་བ། གལ་སྲིད་ག་རེ་ཟེར་དགོས་རེད། ང་འདྲ་བོ་གཅིག་གིས་ཅིག་མི་གཞན་པ་གཅིག་ལ་བསད་བཞག་པ་ཡིན་ན་དེ་གི་སྲོག་ལན་ལ་ཡང་ཚུར་བསད་ཡ་འདྲ་བོ་དང་འོ་དེ་འདྲ་བྱུང་གི་འདུག་བ། འོ་དེའི་ནང་བཞིན་གྱི་ཅིག་རགས་པ་རགས་པ་དེ་ཚོ་དེ་ང་ཚོ་གི་ཧ་གོ་གི་རེད་བ། མི་གཅིག་ལ་ཕར་ཞུས་སྐད་ཆ་སྡུག་ཅག་ཅིག་ལབ་པ་ཡིན་ན་ཚུར་དེ་ལ་ལན་ཅིག་སླེབས་ཀྱི་རེད་བ། ཕར་ཅིག་གིས་ག་རེ་བྱས་པ་ཡིན་ན་ཕར་བཟང་པོ་ཅིག་བྱས་བཞག་པ་ཡིན་ན་དེའི་འབྲས་བུ་ལ་ཚུར་བཟང་པོ་ཅིག་བྱུང་གི་འདུག་བ། འོ་དེ་འགྲོ་དུས་ཅིག་ལས་དགེ་བ་དང་མི་དགེ་བ་ཟེར་དེ་དེ་དག་ཐམས་ཅད་རགས་པ་རགས་པ་དེ་ང་རང་ཚོ་གི་ཧ་གོ་ཡ་ལས་སླ་བོ་ཅིག་རེད་དེ། ཕྲ་ཞིང་ཕྲ་བ་དེ་དག་ཐམས་ཅད་ཧ་གོ་ཐུབ་ཀྱི་ཡོད་མ་རེད། ཧ་གོ་མི་ཐུབ་ཡ་དེ་ང་རང་ཚོ་གི་ག་རེ་ལ་གཞི་བཅོལ་ནས་ཉམས་ལེན་བྱེད་དགོས་ཀྱི་རེད་ཟེར་ན། ད་སྔོན་གྱི་བླ་མ་དམ་པ་དེ་ནས་སངས་རྒྱས་བཅོམ་ལྡན་འདས་འོ་དེ་ཚོ་གི་གསུངས་བཞག་རྒྱུ་གི་བཀའ་དང་བསྟན་བཅོས་དེ་དག་ཐམས་ཅད་ལ་གཞི་བཅོལ་ནས་ང་རང་ཚོ་གི་ལས་འབྲས་ལ་ཡིད་ཆེས་དགོས་ཀྱི་རེད་གསུངས་པ་རེད། ཤེས་པར་བྱ་གསུངས་འདུག་སྡུག་བསྔལ་ངེས་འབྱུང་གི་རྒྱུ་རུ་འདུག་པའི་དགེ་བའི་བཤེས་གཉེན་དེ་ཤེས་པར་བྱ། ད་སྡུག་བསྔལ་བྱུང་བའི་སྐབས་སུ་ད་ག་རེ་རེད་ཟེར་དུས་འཁོར་བ་ལ་ངེས་པར་འབྱུང་བ། འཁོར་བ་ནང་ལོགས་ལ་དངོས་གནས་སྡུག་བསྔལ་ཡོད་པ་ཞིག་ཧ་མ་གོ་ན། དེ་ནས་མི་དེ་ཚོ་གིས་ག་རེ་བྱེད་ཀྱི་རེད་ཟེར་དུས་འཁོར་བ་ནང་ལོགས་ལས་ཐར་པར་འདོད་པ་གི་བློ་དེ་ཁོ་སྐྱེ་གི་མ་རེད་བ། ད་འཁོར་བ་དེ་དཔེ་སྡུག་ཅག་རེད་དུ་བསམ་ཡག་གི་བསམ་བློ་ཅིག་མ་སྐྱེས་པ་ཡིན་ན་དེ་ནི་འཁོར་བ་ལ་ངེས་འབྱུང་སྐྱེ་ཟེར་དེ་ཡ་དེ་དཀའ་ལས་ཁག་པོ་རེད་བ། འོ་དེ་འདྲ་ཡིན་པའི་རྒྱུ་མཚན་ལ་དེ་ནི་སྡུག་བསྔལ་ལ་སོགས་པ་དེ་དག་ཐམས་ཅད་ངེས་འབྱུང་སྐྱེ་བ་གི་རྒྱུ་རེད་དོ་གསུངས། དེ་ཡིན་འགྲོ་དུས་དེ་དགེ་བའི་བཤེས་གཉེན་དེ་ཉམས་སུ་ལེན་དགོས་ཀྱི་རེད་གསུངས། བདེ་སྐྱིད་འཁོར་བའི་རྩ་བར་འདུག་པས་ཞེན་ཆགས་བདུད་དུ་ཤེས་པར་བྱ། བདེ་སྐྱིད་ཟེར་དེ་ཡ་དེ་ད། བདེ་སྐྱིད་དེ་དགོས་ཀྱི་རེད་པས་དེ་ཟེར་ན། ང་རང་ཚོ་ཚང་མ་ལ་བདེ་སྐྱིད་དེ་དགོས་ཀྱི་རེད། ཡིན་པ་ཡིན་ན་ཡང་བདེ་སྐྱིད་ལ་ཞེན་ཆགས་བྱུང་སོང་བ་ཡིན་ན། དེ་ནི་བདེ་སྐྱིད་ལ་ཞེན་ཆགས་བྱས་ནས་འཁོར་བ་ནང་ལོགས་ལ་འཆིང་འགྲོ་གི་ཡོད་རེད། འོ་དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཞེན་ཆགས་སྤང་དགོས་ཀྱི་རེད། འདི་བདེ་སྐྱིད་འཁོར་བའི་རྩ་བར་འདུག་པས་ཞེན་ཆགས་བདུད་དུ་ཤེས་པར་བྱ། དེ་ལ་ཞེན་ཅིང་ཆགས་སོང་བ་ཡིན་ན། དེ་ནི་བདུད་དང་བགེགས་ལ་སོགས་པ་དེ་དག་ཐམས་ཅད་ཀྱིས་ང་རང་ཚོ་ལ་གི་བར་ཆད་བྱེད་ཡ་འདྲ་བོ་དང་གནོད་པའི་ལས་བྱེད་ཀྱི་རེད་བ། འོ་དེ་ལྟ་བུ་ཞིག་ཆགས་བསྡད་ཡོད་རེད་གསུངས། འདུ་འཛི་ཆོས་ཀྱི་འགལ་རྐྱེན་དུ་འདུག་པས་བསོད་ནམས་བར་ཆད་དུ་ཤེས་པར་བྱ། ད་འདུ་འཛི་ཟེར་ང་རང་ཚོ་གི་མཚམས་མཚམས་ལ་རུག་རུག་བྱས་དང་ཁ་ལག་ཟ་ཡ་འདྲ་བོ་དང་། སྐད་ཆ་འདྲ་བཤད་དེ་ག་ས་སྐད་ཆ་དོན་དག་ཡོད་པ་བྱས། ཆོས་དང་མཐུན་པ་གི་སྐད་ཆ་དེ་འདྲ་བཤད་གི་མ་རེད། ད་ཡང་ད་ཇུས་གཏོགས་ལྟ་ཟེར་གི་རེད་བ། ང་རང་ཚོ་ནམ་རྒྱུན་འདྲ་ཡིན་ན། འོ་དེ་འདྲའི་གི་ཇུས་གཏོགས་འདྲ་བོ་བཏང་ནས་འདུ་འཛི་བྱེད་བསྡད་པ་ཡིན་ན། དེ་ནི་ཆོས་སྒྲུབ་པ་གི་འགལ་རྐྱེན་དུ་ཆགས་འགྲོ་གི་རེད། དེ་ཡིན་འགྲོ་དུས། བསོད་ནམས་ལ་སོགས་པ་དེ་དག་ཐམས་ཅད་སྐྱེ་བ་ལ་དེ་ནི་བར་དུ་གཅོད་པ་བར་ཆད་ཡིན་པ་ཤེས་པར་བྱ་དགོས་ཀྱི་རེད་གསུངས། དེ་ཡིན་འགྲོ་དུས་འདུ་འཛི་ལ་སོགས་པ་དེ་དག་ཐམས་ཅད་སྤངས་ནས་སོ་སོ་གི་ཉམས་སུ་ལེན་དགོས་ཀྱི་རེད་གསུངས། ད་དེ་ཡིན་འགྲོ་དུས་སོ་སོ་གི་ཉམས་ལེན་བྱེད་པའི་གནས་སྐབས་སུ་དེ་ནི་ཟང་ངེ་ཟིང་ངེ་དང་དེ་ནི་ཕར་ཚུར་འགྲོ་བསྡད་ཡ་འདྲ་བོ་དང་སྐད་ཆ་བཤད་ཡ་དང་ད་དེ་ཚོ་བྱེད་བསྡད་ན་ཡག་པོ་ཡོད་མ་རེད། ད་སྤྱིར་བཏང་སྒྲུབ་ཁང་ནང་ལ་བསྡད་དེ་འདྲ་བྱེད་པའི་གནས་སྐབས་སུ་མང་པོ་ཅིག་གིས་ད་ལྟ་ངག་བཅད་ཀྱི་འདུག་ཨ། ངག་བཅད་ཀྱི་ཡོད་རེད། ད་བཅད་ཀྱི་འདུག་ཨ་ཟེར་ན་ཡང་། འོ་ངག་བཅད་དེ་འདྲ་བྱེད་པའི་སྐབས་སུ་ད་ག་རེ་ཕན་གྱི་རེད་ཟེར་དུས། མི་མང་པོ་ལ་སྐད་ཆ་བཤད་ཡ་སྤང་དགོས་རེད། སྐད་ཆ་བཤད་བསྡད་པ་དེ་གིས་ག་རེ་ཆགས་ཀྱི་རེད་ཟེར་དུས། དེ་ནི་ཆོས་སྒྲུབ་པ་ལ་བར་ཆད་ཆགས་ཀྱི་རེད་བ། ཁོ་སྐད་ཆ་མ་བཤད་དེ་བྱེད་བསྡད་པ་ཡིན་ན། དེ་ནི་ད་དོན་དག་འདྲ་ཡོད་དུས་ལག་པ་གིས་ཡར་མར་ཏོག་ཙམ་བརྡ་འདྲ་བོ་ཅིག་བྱེད་ཀྱི་རེད་མ་གཏོགས་པ་གི་དེ་ལ་རྒྱུན་རིང་པོ་དང་དེ་ནི་སྐད་ཆ་བཤད་པ་ནང་བཞིན་གྱི་ཁོ་ཇུས་གཏོགས་མང་པོ་ཅིག་བྱེད་ཀྱི་མ་རེད་བ། འོ་དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་དེ་ནི་ད་ཆོས་སྒྲུབ་པའི་གནས་སྐབས་སུ་དེ་འདྲ་ཅིག་བྱེད་དགོས་ཀྱི་རེད། དེ་ཡིན་དུས་བར་ཆད་ཡིན་པ་ཧ་གོ་དགོས་ཀྱི་རེད་གསུངས། བར་ཆད་དགེ་སྦྱོར་གྱི་སྐུལ་མར་འདུག་པས་དགྲ་བགེགས་བླ་མར་ཤེས་པར་བྱ། ད་བར་ཆད་ལ་སོགས་པ་དེ་དག་ཐམས་ཅད་བྱུང་བའི་སྐབས་སུ་དགེ་སྦྱོར་གྱི་དགེ་བ་སྒྲུབ་པ་གི་སྐུལ་མ་ལ་སོགས་པ་དེ་དག་ཐམས་ཅད་ཆགས་ཀྱི་ཡོད་རེད། དེ་ཡིན་འགྲོ་དུས་དགྲ་དང་བགེགས་ལ་སོགས་པ་དེ་དག་ཐམས་ཅད་བྱུང་བ་ཡིན་ན་ཡང་ཅིག་དེ་དག་ཐམས་ཅད་བླ་མ་ལྟ་བུ་གི་འདུ་ཤེས་བཞག་ནས། ད་དགྲ་ག་ཚད་བྱུང་བ་ཡིན་ན་ཡང་བྱུང་བཅུག་དགོས་རེད་བ། འོ་དེ་འདྲའི་ད་ལྟ་རྗེ་བཙུན་མི་ལ་རས་པ་མཚམས་ཉམས་ལེན་བྱེད་པའི་གནས་སྐབས་སུ་དེ་ནི་མི་དེ་ཚོ་གིས་འདྲེ་རེད་ཟེར་ནས་མཚམས་མཚམས་ཆུ་ལ་བསྐུར་ཡ་འདྲ་བོ་དང་། མཚམས་མཚམས་ཀྱི་ག་རེ་ཟེར་དགོས་རེད། ད་བྲག་ཕུག་ལ་སོགས་པ་དང་བསྡད་ཀྱི་ཡང་ན་བྲག་ཕུག་ཕྱི་ལོགས་ལ་མར་བཏང་ནས་དེ་འདྲའི་འདྲ་མི་འདྲ་བྱེད་ཀྱི་འདུག་བ། འོ་དེ་འདྲ་བོ་ཅིག་དགྲ་དང་བགེགས་ལ་སོགས་པ་དེ་དག་ཐམས་ཅད་བྱེད་ཀྱི་ཡོད་ན། དེ་དག་ཐམས་ཅད་ཉམས་ལེན་གྱི་གོ་གྲོགས་ཆགས་ཀྱི་ཡོད་རེད། དཔེར་ན། ད་ཞེ་སྡང་འདྲ་བོ་ཅིག་སྐྱེ་གི་ཡོད་ན། ད་ང་རང་ཚོ་སྤྲོ་ལངས་གི་རེད་བ། འོ་སྤྲོ་ལངས་པའི་སྐབས་སུ་དེ་ནི་དེའི་སྐབས་སུ་བཟོད་པ་ཅིག་སྒོམ་ཐུབ་པ་ཡིན་ན། དེ་ནི་དངོས་གནས་བཟོད་པ་ཡང་དག་པ་ཞིག་ཆགས་ཀྱི་ཡོད་རེད་མ་གཏོགས་པ་གི། ནམ་རྒྱུན་ང་རང་ཚོ་ཁང་པ་སྟོང་པ་གཅིག་གི་ནང་ལོགས་ལ་ཅིག་ང་འདྲ་བོ་ཅིག་ཡིན་ན་གྲྭ་ཤག་ནང་ལ་འཛུལ་བསྡད་པའི་སྐབས་སུ་ད་ང་བཟོད་པ་ཉམས་ལེན་བྱེད་ཀྱི་ཡོད་ཟེར་ནས་ད་ཁོ་སྒོམ་བསྡད་ཀྱི་ཡོད་རེད། བཟོད་པ་སྒོམ་བསྡད་ཀྱི་ཡོད་རེད་ང་། ད་ནི་ཉི་མ་གཅིག་ཕྱི་ལོགས་ལ་འགྲོ་བའི་གནས་སྐབས་སུ་མི་ཞིག་གིས། ཁྱོད་རང་དཔེ་སྡུག་ཅག་རེད། གཅིག་གཅིག་རེད་སོ་གཉིས་གཉིས་རེད་སོ་ཟེར། ཁོ་གིས་ང་ལ་འཁྲུག་པ་འདྲ་ཅིག་བརྒྱབ་པ་ཡིན་ན། ང་གིས་ལམ་སང་དེ་ལ་ཕར་ལན་སློག་ནས། འོ་དེ་འདྲ་ཅིག་འཁྲུག་པ་ཞིག་བརྒྱབ་པ་ཡིན་ན། དེ་ནི་བཟོད་པ་ད་གིན་ཁང་པ་སོ་སོ་གི་གྲྭ་ཤག་ནང་ནས་ད་ལྟ་བཟོད་པ་སྒོམ་བསྡད་ཡ་དེ་ད་ག་རེ་ཆགས་སོང་ད། བེད་སྤྱོད་མེད་རྒྱུ་འདྲ་ཅིག་ཆགས་སོང་། བཟོད་པ་སྒོམ་དགོས་ས་ལ་སླེབས་དུས་བཟོད་པ་སྒོམ་ཡོད་མ་རེད། དེ་འགྲོ་དུས་དེ་ནི་དགྲ་བགེགས་ལ་སོགས་པ་བྱུང་བའི་གནས་སྐབས་སུ་དེ་ནི་བཟོད་པ་སྒོམ་དགོས་ཀྱི་རེད་གསུངས་པ་རེད། དེ་འགྲོ་དུས་དེ་བླ་མ་ལྟ་བུ་གི་འདུ་ཤེས་བཞག་ནས་དེ་ནི་ཉམས་སུ་ལེན་དགོས་ཀྱི་རེད་གསུངས། དོན་དམ་པར་ཆོས་ཐམས་ཅད་རང་བཞིན་མེད་པར་འདུག་པས་གང་ལ་ཡང་མཉམ་པ་ཉིད་དུ་ཤེས་པར་བྱ། ད་དེ་དག་ཐམས་ཅད་སྤྱིར་བཏང་ད་ཤེས་པར་བྱ་བའི་ཆོས་བཅུའི་ནང་ལོགས་ནས་མང་པོ་ཞིག་ད་བདེན་མེད་དང་བདག་མེད་དང་སྟོང་ཉིད་དང་ད་དེ་འདྲ་གི་མང་པོ་ཞིག་གསུང་གི་འདུག་བ། འོ་དེ་དག་ཐམས་ཅད་ད་སྤྱིར་བཏང་གི་ཚད་མཐོ་པོ་ཞིག་གི་སྒང་ལ་མ་སླེབས་ན་ཁྱོད་རང་ཚོ་གི་དེ་ཏན་ཏན་རེད་བསམ་ཡག་གི་བསམ་བློ་ཞིག་འབྱུང་ཐུབ་ཡག་དཀའ་ལས་ཁག་པོ་རེད། ཡིན་པ་ཡིན་ན་ཡང་ད་ལྟ་ནས་བག་ཆགས་བཞག་དེ་འདྲའི་སྐོར་ལ་བསམ་བློ་བཏང་བསྡད་པ་ཡིན་ན་ནི་ལས་སླ་བོ་ཅིག་ཆགས་ཀྱི་རེད་བ། དེ་འགྲོ་དུས་ཆོས་ཐམས་ཅད་རང་བཞིན་མེད་པ་རེད་ཟེར་ཡོང་པའི་སྐབས་སུ་ཡིན་ན་ཡང་། སྔོན་མ་ད་སངས་རྒྱས་ཞལ་བཞུགས་བསྡད་པའི་གནས་སྐབས་ སུ་ཟེར་དགོས་རེད་བ། འོ་དེ་འདྲའི་སྐབས་སུ་ཡིན་ས་ཡོད་ད། ཉན་ཐོས་ལ་སོགས་པ་དེ་དག་ཐམས་ཅད་ལ་དེ་ནི་ཐེག་པ་ཆེན་པོ་གི་ཆོས་སྟོང་ཉིད་དང་སྤྲོས་བྲལ་དེ་ནི་རང་བཞིན་མེད་པའི་དོན་ཐམས་ཅད་ཤེས་ཡོང་པའི་སྐབས་སུ་དེ་ནི་ཉན་ཐོས་ལ་སོགས་པ་དེ་དག་ཐམས་ཅད་ཁ་ཤས་ད། ཁ་ནས་ཁྲག་སྐྱུག་ནས་ཤི་འགྲོ་ཡ་འདྲ་བོ་དང་། འོ་དེ་འདྲ་བྱུང་གི་རེད་ཟེར་ནས་གསུང་གི་འདུག་དེ་ཡིན་འགྲོ་དུས་དང་པོ་ང་རང་ཚོ་ཉན་ཐོས་ནས་བྱས་ནས། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡང་བཀའ་དང་པོ་བདེན་པ་བཞིའི་ཆོས་འཁོར། བཀའ་བར་པ་མཚན་ཉིད་མེད་པའི་ཆོས་འཁོར། བཀའ་ཐ་མ་ལེགས་པར་རྣམ་པར་གྲོལ་བའི་ཆོས་འཁོར་ཟེར་ནས་ཆོས་འཁོར་རིམ་པ་གསུམ་ཐམ་པ་བསྐོར་རེད་ཟེར་ནས་ད་ང་ཚོ་ནམ་རྒྱུན་ཡོངས་གྲགས་ལ་དེ་རེད་བ། འོ་དེ་ཡིན་འགྲོ་དུས། དེ་ཡང་ག་རེ་ཟེར་དགོས་རེད། ཆོས་ཐམས་ཅད་རང་བཞིན་མེད་པའི་གི་ཆོས་དེ་ག་དུས་བསྐོར་རེད་ཟེར་དུས་བཀའ་བར་པ་མཚན་ཉིད་མེད་པའི་ཆོས་ཀྱི་འཁོར་ལོ་བསྐོར་བའི་གནས་སྐབས་སུ་དེ་འདྲ་གསུངས་པ་རེད་བ། འོ་དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ང་རང་ཚོ་གི་ད་ལྟ་རང་ལ་ཁོ་ཆོས་ཐམས་ཅད་རང་བཞིན་མེད་པ་ཧ་གོ་ཐུབ་ཡ་དེ་དཀའ་ལས་ཁག་པོ་རེད། དེ་ཡིན་པ་ཡིན་ན་ཡང་ད་ང་རང་ཚོ་གི་ཉམས་ལེན་མུ་མཐུད་དེ་བྱས། ཆོས་ད་དཔེ་ཆ་ཡག་པོ་ལྟ། དེ་ནས་སྒོམ་ཡག་པོ་བརྒྱབ། འོ་དེ་འདྲ་བྱས་པ་ཡིན་ན། ཁོ་ག་ལེ་ག་ལེ་ཤི་དེ་གི་ད་གནད་འགག་འདྲ་བོ་དེ་དག་ཐམས་ཅད་སོ་སོ་གི་རྒྱུད་ལ་འོ་ག་ལེ་སྐྱེ་ཡོང་བ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། འོ་དེ་འདྲ་དུས་མཉམ་པ་ཉིད་ཡིན་པ་ཧ་གོ་དགོས་ཀྱི་རེད་གསུངས། དེ་ནས་ཤེས་པར་བྱ་བའི་ཆོས་བཅུ་ཡིན། ཆོས་བཅུ་ཡིན་ནོ་གསུངས། དེ་ནས་ཉམས་སུ་བླང་བྱའི་ཆོས་བཅུ་ནི་གསུངས། ཆོས་སྒོར་ཞུགས་ནས་མི་ཆོས་ཀྱི་ཆོས་རུ་མི་འགྱུར་བར་ཆོས་བཞིན་དུ་ཉམས་སུ་བླངས། ད་ང་རང་ཚོ་གྲྭ་པ་བྱེད་ཟེར་གི་རེད་བ། གྲྭ་པ་བྱེད་དུས་དང་པོ་ཆོས་སྒོ་ལ་ཞུགས་ཟེར་ནས་གཙུག་ཕུད་བྲེག་པར་སྤྲོའམ་ཟེར་དུས་སྤྲོ་ལགས་ཟེར་ནས་ཁོ་ལབ་གི་ཡོད་རེད་བ། དེ་ནས་བླ་མ་གི་ཐབས་ཡིན་ནོ་ཟེར་ཏེ་ང་ཚོ་གི་ལེགས་སོ་ཟེར་ནས་མར་ཁོ་ཁས་ལེན་དང་བཅས་པ་འོ་དེ་འདྲའི་བྱས་ནས་སྐྱབས་འགྲོའི་སྡོམ་པ་ཞུས་ནས་དེ་འདྲའི་བྱེད་ཀྱི་ཡོད་རེད་བ། དེ་འགྲོ་དུས་དེ་ཚུན་ཆོད་ལ་ད་ང་རང་ཚོ་གི་ཆོས་སྒོ་ལ་ཞུགས་ཟེར་ནས་ད་ས་མཚམས་འདྲ་བོ་འདྲ་དེ་འདྲའི་བྱས་ནས་ཟེར་གི་རེད་བ། འོ་དེ་རེད། དེ་འགྲོ་དུས་ཆོས་སྒོར་ཞུགས་ནས་མི་ཆོས་ཀྱི་ཆོས་རུ་མི་འགྱུར་བར་ཆོས་བཞིན་ཉམས་སུ་བླངས། ད་མི་ཕལ་པ་དེ་ཚོ་གི་ཅིག་ག་རེ་ཟེར་དགོས་རེད། འཇིག་རྟེན་ཆོས་བརྒྱད་ཀྱི་དབང་དུ་འགྲོ་བསྡད་པ་ཡིན་ན་དེ་ནི་ཏན་ཏན་གྱི་ཕན་གི་རེད་པས་ཟེར་ན། འོ་དེ་ཕན་གི་མ་རེད། དེ་གི་གནོད་གི་རེད་གསུངས་པ། དེ་འགྲོ་དུས་དེ་བྱེད་ཡ་ཡོད་མ་རེད། མི་ཆོས་ཀྱི་ཆོས་སུ་འཇུག་ཡ་ཆོས་རུ་འཇུག་ཡ་ཡོད་མ་རེད་གསུངས། འོ་དེ་འགྲོ་དུས་ཆོས་བཞིན་དུ་ཉམས་སུ་ལེན་དགོས་རེད། ཆོས་ནང་ནས་གང་གསུངས་ཡོད་པ་དེ་ལྟར་དུ་ཉམས་སུ་ལེན་དགོས་ཀྱི་རེད་མ་གཏོགས་པ་གི་མི་མང་པོ་ཞིག་གིས་དེ་ག་རེ་ཟེར་དགོས་རེད། འགྲོ་ས་བསྡད་ས་འདྲ་བོ་དང་འོ་དེ་འདྲའི་གི་ད་འཇིག་རྟེན་ཕལ་པ་འགྲོ་ས་དེ་ཚོ་གི་ཡུལ་ལ་ང་རང་ཚོ་འགྲོ་ཡ་ཡོད་མ་རེད་གསུངས། དེ་ནས་ཕ་ཡུལ་སྤངས་ནས་མི་ཡུལ་དུ་ཡི་གེ་མི་འདང་བར། ཡི་གེ་མི་འདང་བ་ཆ་མེད་དུ་ཉམས་སུ་བླངས། དགོངས་དག་ཕ་ཡུལ་སྤངས་ནས་མི་ཡུལ་དུ་ཡི་གེ་མི་འདང་བ་ཟེར་ནས་ད་ང་རང་ཚོ་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་སོང་ཟེར། གྲྭ་པ་བླ་མ་ཟེར་བསྡད་ཡ་དེ་ཁྱིམ་སྤངས་ནས་འགྲོ་བཞག་གི་ཡིན་ཟེར་གི་ཡོད་རེད། ད་དོན་དག་རྡོག་རྡོག་ལ། ད་སྔོན་མ་འདྲ་ཅིག་ནི་དེ་ག་རང་རེད་ད། སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་བསྡད་པའི་གནས་སྐབས་སུ་ཁོ་གྲྭ་པ་བླ་མ་ཅིག་ཡིན་ནས་བཟུང་སྟེ་ཁྱིམ་ནས་ཇུས་གཏོགས་རྩ་བ་ཉིད་ནས་བྱེད་ཀྱི་ཡོད་མ་རེད། དེ་ཡིན་འགྲོ་དུས་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་སོང་། དེ་ནས་ཕ་ཡུལ་སྤངས་ཟེར་གྱི་འདུག་དེ་ནས་རྒྱལ་སྲས་ལག་ལེན་ནང་ལོགས་ནས་ཕ་ཡུལ་སྤང་བ་རྒྱལ་སྲས་ལག་ལེན་ཡིན་གསུངས། རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་དེ་ནས་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་བགྲོད་དགོས་ཀྱི་ཡོད་པ་ཡིན་ན་དེ་གི་སྤང་བྱ་གཅིག་ག་རེ་ཆགས་འདུག་རེད་ཟེར་དུས་དེ་ནི་ཕ་ཡུལ་སྤང་དགོས་ཀྱི་རེད་གསུངས། ཕ་ཡུལ་སྤངས་ན་དེ་ནི་ཆོས་སྒྲུབ་པ་གི་ཞེ་དྲག་གོ་སྐབས་དེ་འདྲ་ཡོད་མ་རེད་བ། དེ་ནི་ནང་གི་ཇུས་གཏོགས་ལྟ་དགོས་རེད། སྤུན་ཀྱག་གི་ཇུས་གཏོགས་ལྟ་དགོས་རེད། ད་ལུང་པ་གི་ཇུས་གཏོགས་ལྟ་དགོས་རེད། འོ་དེ་འདྲའི་མང་པོ་ཞིག་ལྟ་བསྡད་པའི་གནས་སྐབས་སུ་ཆོས་བྱེད་ཡག་གི་གོ་སྐབས་དེ་ཡོད་མ་རེད། འོ་དེ་བས་ད་ཕ་ཡུལ་སྤངས་ནས་ང་རང་ཚོ་ཆོས་སྒྲུབ་གྲྭ་པ་བྱས་ཆོས་སྒོར་ཞུགས། འོ་དེ་འདྲའི་བྱས་ནས་སླེབས་འོང་པའི་སྐབས་སུ་ཡང་མི་ཡུལ་མི་ཡི་ལུང་པ་ལ་གཞི་འདིང་ནས་དེ་ནས་ཁྱིམ་འདྲ་བོ་ཅིག་ཟིན་ནས་འོ་དེ་འདྲའི་ཅིག་བསྡད་བསྡད་པ་ཡིན་ན་དེ་ནས་འགྲིག་གི་ཡོད་མ་རེད་གསུངས་པ་རེད། དེ་ལ་ཆགས་པ་མེད་པའི་སྒོ་ནས་ཉམས་སུ་ལེན་དགོས་ཀྱི་རེད་གསུངས་པ་རེད། སྤྱིར་བཏང་ད་ང་རང་ཚོ་གྲྭ་པ་བླ་མ་ཟེར་བསྡད་ཡ་དེ་ལ་དེ་ནས་ཆོག་ཤེས་ཟེར་བསྡད་ཡ་དེ་དཔེ་མི་སྲིད་པ་གི་གལ་ཆེན་པོ་རེད་གསུང་གི་འདུག་བ། སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་བསྡད་པའི་གནས་སྐབས་སུ་གྲྭ་པ་བླ་མ་དེ་ཚོ་ལ་ད་ཤམ་ཐབས་གཅིག་གོན་དེ་ནས་གཅིག་ཉལ། དེ་འདྲ་མ་གཏོགས་པ་གི་དེ་ནས་ཤམ་ཐབས་འདྲ་བོ་དང་ད་དེ་འདྲ་མང་པོ་ཉར་ཆོག་ཡ་དེ་འདྲ་གི་སྣང་བ་དེ་འདྲ་ཡོད་མ་རེད། གོ་ཟས་ཡིན་པ་ཡིན་ན། དེ་ནས་འཚོ་བའི་ཡོ་བྱད་དེ་དག་ཐམས་ཅད་ཁོ་ རིམ་པ་ཅིག་མ་གཏོགས་པ་གི་དེ་ལ་རྩ་ཆེན་པོ་བྱས་ནས་མ་ར་མང་པོ་ཉར་དགོས་ཡ་འདྲ་བོ་དང་ད་དེ་འདྲའི་གི་སྣང་བ་དེ་དག་ཐམས་ཅད་ཡོད་མ་རེད་བ། འོ་དེ་འདྲའི་གི་སྒོ་ནས་ད་ཞེན་ཡུལ་ལ་འགྲོ། ཞེན་ཡུལ་ལ་འགྲོ་ས་དེ་དེ་ལ་ཅིག་ཡང་ཞེན་ཡུལ་དེ་གཞི་འདིང་ནས་གཞི་འདྲ་བོ་ཅིག་ཆགས་ནས་བསྡད་བསྡད་པ་ཡིན་ན་དེ་འགྲིག་གི་མ་རེད། དེ་ཡིན་འགྲོ་དུས་ཆ་མེད་དེ་ཉམས་སུ་བླང་དགོས་ཀྱི་རེད། བླ་མ་དམ་པ་བསྟེན་ནས་ང་རྒྱལ་སྤངས་ཏེ་བཀའ་བཞིན་ཉམས་སུ་བླངས། ད་བླ་མ་ཡག་པོ་ཅིག་བསྟེན། བླ་མ་དམ་པ་བསྟེན། བླ་མ་དམ་པ་བསྟེན་ཚར་བའི་གཞུག་གུ་ལ་བླ་མ་དམ་པ་གི་བརྒྱུད་ནས་ང་ལ་བཀའ་གདམས་ངག་དང་མན་ངག་དེ་ནས་བཀའ་ཆོས་ལ་སོགས་པ་དེ་དག་ཐམས་ཅད་ད་མང་པོ་ཅིག་ཐོབ་དགོས་རེད་བ། འོ་དེ་ཐོབ་ཚར་བའི་གཞུག་གུ་ལ་ད་ང་ལ་ག་རེ་ཟེར་དགོས་རེད། བཀའ་ཆོས་དེ་འདྲ་དེ་འདྲ་ཅིག་ཐོབ་སོང་། ང་ལ་མན་ངག་དེ་འདྲ་དེ་འདྲ་ཅིག་ཡོད། ང་བླ་མ་ཡིན། ང་མཁན་པོ་ཡིན་ཟེར་ནས་ད་ང་རྒྱལ་ཆེན་པོ་ཞིག་སྐྱེས་བསྡད་པ་ཡིན་ན་དེ་ནི་དེ་ཆོས་སྒྲུབ་པ་གི་བར་ཆད་ཆགས་ཀྱི་ཡོད་རེད་གསུངས། ཆོས་སྒྲུབ་པ་གི་འགལ་རྐྱེན་ཆགས་ཀྱི་ཡོད་རེད། དེ་འདྲའི་རྒྱུ་མཚན་ལ་དེ་ནི་ང་རྒྱལ་ལ་སོགས་པ་དེ་དག་ཐམས་ཅད་སྤང་དགོས་ཀྱི་རེད་གསུངས། ང་རྒྱལ་སྤངས་ཏེ་བཀའ་བཞིན་ཉམས་སུ་བླངས་ཟེར། བླ་མ་གི་བཀའ་གང་གནང་བ་དེ་ང་རང་ཚོ་གི་ཉམས་སུ་ལེན་དགོས་ཀྱི་རེད་གསུངས། ཐོས་བསམ་ལ་བློ་སྦྱངས་ནས་ཁ་ཤས་མི་ཟ་བར་ཤེས་པ་དོན་ཐོག་ཏུ་ཉམས་སུ་བླངས་ཟེར། ད་ང་རང་ཚོ་གི་སློབ་སྦྱོང་བྱེད་ཀྱི་རེད་བ། སློབ་སྦྱོང་བྱེད་ཡོང་པའི་སྐབས་སུ་ཁོ་ག་རེ་ཟེར་དགོས་རེད། ད་དེང་སང་གི་ཀོ་ལེ་ཇི་འདྲ་བོ་དང་སློབ་གྲྭ་འདྲ་བོ་ཅིག་འགྲོ་བ་ཡིན་ན་ཁོ་སོ་སོ་གི་ལས་ཀ་བྱེད་ཡ་འདྲ་བོ་དང་ཡང་ཁ་ཤས་འདྲ་བོ་ཅིག་ཡིན་ན་ཕར་གཏམ་བཤད་བྱེད་ཡ་གི་ཆེད་དུ་འོ་དེ་འདྲས་བྱས་ནས་སློབ་སྦྱོང་བྱེད་བསྡད་པ་དེ་འདྲས་ཡོད་རེད། ད་ང་རང་ཚོ་གི་ད་ལྟ་ནང་པ་སངས་རྒྱས་པའི་ཆོས་སྦྱང་ཟེར། ནང་པ་སངས་རྒྱས་པའི་ཆོས་ལ་ཐོས་བསམ་སྒོམ་གསུམ་བྱེད་ཟེར་བསྡད་ཡ་དེ་ག་རེ་རེད་ཟེར་དུས་ཕར་ལ་ཁ་བཤད་གཅིག་པུ་ཙམ་ཞིག་གི་དོན་དུ་རེད་པས་ཟེར་ན་དེ་མ་རེད་གསུངས་པ་རེད། ཁ་བཤད་གཅིག་པུ་ཙམ་མ་ཡིན་པ་དོན་ཉམས་སུ་ལེན་ནས་ད་ཐོས་བསམ་གྱི་ཐོས་བསམ་བྱེད་ས་གི་ཡུལ་དེ་ལ་ད་ང་རང་ཚོ་གི་སྒོམ་རྒྱག་ནས་སྒོམ་པའི་གཏན་ལ་འབེབས་དགོས་ཀྱི་ཡོད་རེད་བ། འོ་དེ་དག་ཐམས་ཅད་སོ་སོ་གི་རྒྱུད་ནས་ཉམས་ལེན་གྱིས་འདོད་ཆགས་ག་འདྲ་ཅིག་སྤང་དགོས་འདུག་ཞེ་སྡང་ག་འདྲ་ཅིག་སྤང་དགོས་འདུག་དེ་ནས་ང་རྒྱལ་ག་འདྲ་བྱས་ནས་སྤང་དགོས་འདུག་གཏི་མུག་ང་རྒྱལ་ཅན་ག་འདྲ་བྱས་ནས་སྤང་དགོས་འདུག་ཕྲག་དོག་ག་འདྲ་བྱས་ནས་སྤང་དགོས་འདུག་ཟེར་ནས་ད་ང་རང་ཚོ་གི་དེ་སྤང་བ་གི་ཐབས་ལམ། དེ་ནས་དེ་སྤང་ཐབས་ལམ་གང་དང་གང་ཡོད་པ་དེ་དག་ཐམས་ཅད་དེ་ཉམས་སུ་ལེན་དགོས་ཀྱི་རེད་མ་གཏོགས་པ་གི་ད་འདོད་ཆགས་སྤང་ཟེར་ལ་དེ་འདྲ་དེ་འདྲ་ཅིག་ཡོད་རེད་ཟེར་ནས་ཕར་མི་ལ་དེ་འདྲ་ཅིག་བཤད། སོ་སོ་གི་ཉམས་སུ་ལེན་ཡ་ལ་དེ་ནི་འདོད་ཆགས་ཆེ་ཐག་ཆོད་ཅིག་ཁུར་བསྡད་བསྡད་པ་ཡིན་ན་དེ་ནི་དེ་ཏག་ཏག་ཅིག་བསྡད་གི་ཡོད་མ་རེད་ད། ང་རང་ཚོ་ནམ་རྒྱུན་ཁ་བཤད་ཆུ་ཡི་ལྦུ་བ་ལག་ལེན་གསེར་གྱི་ཐིགས་པ་ཟེར་གི་འདུག་བ། འོ་དེ་འདྲ་ཅིག་ཆགས་གི་རེད་གསུངས་པ། རྟོགས་པ་རྒྱུད་ལ་ཞུགས་ནས་ཁྱད་པར་བཏང་སྙོམས་སུ་མི་བཏང་བར་ཡེངས་མེད་དུ་ཉམས་སུ་བླངས་ཟེར། ད་རྟོགས་པ་ལ་སོགས་པ་ཉམས་ལེན་བྱེད། སྒོམ་ཉམས་ལེན་བྱེད་པའི་སྐབས་སུ་རྟོགས་པ་ལ་སོགས་པ་རྒྱུད་ལ་སྐྱེ་ཡོང་པའི་སྐབས་སུ་དེ་ནི་མ་རྟོགས་པ་དེ་དག་ཐམས་ཅད་འཆར་བ་དང་བཏང་སྙོམས་སུ་བཏང་མ་བཞག་པ་བྱས་ནས་ཡེངས་པ་མེད་པའི་སྒོ་ནས་སྒོམ་ཉམས་སུ་ལེན་དགོས་ཀྱི་རེད་གསུངས། ཉམས་ལེན་རྒྱུད་ལ་སྐྱེས་ནས་ཚོགས་སུ་འདུ་འཛི་ལ་མི་འཇུག་པར་ཉམས་སུ་ལེན། ཉམས་ལེན་རྒྱུད་ལ་སྐྱེས། ད་ཉམས་ལེན་དེ་སུ་ཅིག་ག་རེ་ཟེར་དགོས་རེད། སོ་སོ་གི་རྒྱུད་ལ་སྒོམ་འདྲ་ཡག་པོ་རྒྱག་སྒོམ་ཡག་པོ་རྒྱག་ཡོང་དུས་སོ་སོ་འཕུར་ཡ་ཡོད་པ་འདྲ་བོ་ཅིག་ཆགས་ཡོང་བ་ཡིན་ན་ད་དེ་མི་ལ་ཕར་ངོམ་ནས་མི་དཀྱིལ་མ་ལ་འཕུར་ཡ་འདྲ་བོ་དང་དེ་འདྲ་བྱེད་བསྡད་པ་ཡིན་ན་འགྲིག་གི་མ་རེད་གསུངས་པ་རེད། སོ་སོ་གི་ཉམས་ལེན་རྒྱུད་ལ་སྐྱེ་ཡོང་བ་ཡིན་ན་དེ་ནི་སྤྱི་ཚོགས་ཀྱི་ཁྲོད་དང་དེ་ནི་འདུ་འཛི་གི་སོགས་དེ་དག་ཐམས་ཅད་ལ་མི་འཇུག་པ་དེ་ནི་སོ་སོ་གཅིག་པུ་གི་ཉམས་སུ་ལེན་ནས་དེ་གོང་འཕེལ་དུ་བཏང་ནས་འོ་དེ་འདྲ་བྱེད་དགོས་པ་རེད་གསུངས། ཁས་བླངས་ཤིང་དམ་བཅས་ནས་སྒོ་གསུམ་བག་མེད་ལ་མི་གཏང་བར་བསླབ་པ་གསུམ་ཉམས་སུ་བླང་གསུངས། ད་དེ་འདྲ་ཡིན་དུས་ང་རང་ཚོ་གི་དང་པོ་སྐྱབས་འགྲོའི་སྡོམ་པ་ཞུ་བའི་སྐབས་སུ་ནི་ཁས་ལེན་བྱེད་དགོས་རེད། དེ་ནས་དེ་ལས་ཡང་ཡག་ཅིག་ག་རེ་ཟེར་དགོས་རེད། དགེ་ཚུལ་སློང་གི་སྡོམ་པ་ཞུ་ཡ་འདྲ་བོ་དང་། དེ་ནས་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་ཡ་འདྲ་བོ་དང་། དེ་ནས་གསང་བ་སྔགས་ཀྱི་དམ་ཚིག་ལ་སོགས་པ་དེ་དག་ཐམས་ཅད་ཀྱི་ཉམས་སུ་ལེན་ཡ་འདྲ་བོ་དང་། འོ་དེ་འདྲ་གི་སྐབས་སུ་ཁས་བླངས་མང་པོ་ཞིག་བྱེད་ཀྱི་རེད་བ། དམ་བཅའ་བྱེད་དགོས་རེད། དེ་དམ་བཅས་བཞག་པ་དེ་དག་ཐམས་ཅད་དེ་ནས་དམ་བཅའ་བའི་སྐབས་སུ་ལགས་སོ་ལེགས་སོ་ཟེར་ནས་ཁོ་ལབ་གི་ཡོད་རེད་བ། ཡིན་པ་ཡིན་ན་ཡང་དེ་ནི་སྒོ་གསུམ་བག་མེད་ལ་བཏང་བཞག་པ་ཡིན་ན་དེ་ཏག་ཏག་ཅིག་བསྡད་ཀྱི་རེད་པས་ཟེར་ན་དེ་བསྡད་ཀྱི་མ་རེད། དེ་ཡིན་དུས་ལུས་ངག་ཡིད་གསུམ་དེ་དག་ཐམས་ཅད་བག་མེད་པའི་དབང་དུ་མ་བཏང་བར་དེ་ནི་བསླབ་པ་གསུམ་གྱི་ཆོས་དེ་དག་ཐམས་ཅད་ཉམས་སུ་ལེན་དགོས་ཀྱི་རེད་གསུང་གི་རེད། ཚུལ་ཁྲིམས་ཡག་པོ་བསྲང་། དེ་ནས་སྒོམ་ཡག་པོ་རྒྱག་དེ་ནས་ཤེས་རབ་ཀྱི་སྒྲོ་འདོགས་ལ་སོགས་པ་དེ་དག་ཐམས་ཅད་གཅོད་ནས་བསླབ་པ་གསུམ་དེ་ང་རང་ཚོ་གི་ཉམས་སུ་ཡག་པོ་ལེན་དགོས་ཀྱི་རེད་གསུངས། བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས། རང་དོན་མི་ཟད་པ། ཅི་བྱེད་གཞན་དོན་དུ་ཉམས་སུ་བླང་། ད་ང་རང་ཚོ་གི་ཁ་སང་གོང་ནས་ཞུས་ཟིན་པ་ནང་བཞིན་རེད། ད་ལྟ་ང་རང་ཚོ་ག་རེ་ཟེར་དགོས་རེད། དམ་པ་གསུམ་གྱིས་རྩིས་ཟིན་པ་དགོས་ཀྱི་རེད་ཟེར་དུས། དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་ནས་བཟུང་སྟེ། དེ་ནས་ངག་ནས་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ཟེར་བ་ཙམ་ཞིག་གིས་འགྲིག་གི་ཡོད་མ་རེད། དེ་ནས་ལག་ལེན་གཏོང་བའི་སྐབས་སུ་ཡིན་ན་ཡང་དེ་ནས་ག་རེ་ཟེར་དགོས་རེད། སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་གཉིས་ཀ་ཡོད་པའི་གི་ཐོག་ནས་དེ་འདྲས་བྱས་པ་ཡིན་ན་དེ་ཏག་ཏག་ཅིག་བསྡད་ཀྱི་རེད་མ་གཏོགས་པ་གི། དེ་ནས་སྨོན་པ་སེམས་བསྐྱེད་གཅིག་པོ་བྱས། དེ་ནས་འཇུག་པ་སེམས་བསྐྱེད་ལ་མ་འཇུག་ཁོ་ལག་ལེན་མ་བསྟར་བ་བྱས་ནས། དེ་ནས་ལག་ལེན་གང་ཡང་མེད་པ་ངག་ནས་དེ་འདྲས་ཅིག་བཤད་བསྡད་པ་དང་ཅིག་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ཙམ་ཞིག་གིས་དེ་ནས་དེ་ལ་གཞན་དོན་དེ་དག་ཐམས་ཅད་ཡང་དག་པ་ཞིག་འགྲུབ་ཀྱི་རེད་པས་ཟེར་ན་དེ་འགྲུབ་ཀྱི་མ་རེད། དེ་འགྲོ་དུས་གཞན་དོན་ཉམས་སུ་ལེན་དགོས་ཀྱི་རེད་གསུངས། སྔགས་ཀྱི་སྒོར་ཞུགས་ནས་སྒོ་གསུམ་ཐ་མལ་དུ་མི་བྱ་བར་དཀྱིལ་འཁོར་གསུམ་དུ་ཉམས་སུ་བླང་ཟེར། ད་དེ་འགྲོ་དུས་གསང་བ་སྔགས་ཀྱི་ཉམས་ལེན་ལ་སོགས་པ་དེ་དག་ཐམས་ཅད་བྱས་ཚར་བའི་གཞུག་གུ་ལ་ཅིག་རང་ལུས་རྒྱལ་བའི་དཀྱིལ་འཁོར་ཟེར་ནས་དེ་འདྲའི་སོ་སོ་གི་ལུས་པོ་ཡིན་ན་ཡང་ཡི་དམ་གྱི་ལྷ་གང་དང་གང་ཡིན་པ་དེ་དག་ཐམས་ཅད་ཀྱི་དཀྱིལ་འཁོར་ཉིད་དུ་བསྒོམ་ཡ་འདྲ་བོ་དང་། དེ་ནས་དེ་ཡང་གནས་སྐབས་གནས་སྐབས་ཙམ་མ་ཡིན་པ། དེ་ནས་ཉིན་དང་མཚན་ཐ་ན་གཉིད་ཁུག་པའི་གནས་སྐབས་སུ་ཡང་དེ་ནས་ཡི་དམ་གྱི་གཞལ་ཡས་ཁང་ལ་སོགས་པ་དེ་དག་ཐམས་ཅད་ལ་སོ་སོ་རང་ལུས་དེ་བསྐྱེད་ནས་དེ་འདྲ་བྱས་ནས་གཉིད་ཁུག་ཡ། འོ་དེ་འདྲའི་བྱས་ཡོང་པའི་སྐབས་སུ་དེ་ནི་ང་རང་ཚོ་གི་ད་ལྟ་ད་སྔགས་ཀྱི་ཉམས་ལེན་ཐུན་མོང་མ་ཡིན་པ་བྱེད་སྟངས་འོ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། འོ་དེ་ཡིན་འགྲོ་དུས་ད་ཐ་མལ་དུ་བཞག་ཡ་ཡོད་མ་རེད། དེ་ཡིན་འགྲོ་དུས་དཀྱིལ་འཁོར་གསུམ་དུ་ཉམས་སུ་ལེན་དགོས་ཀྱི་རེད་གསུངས། གཞོན་པའི་དུས་སུ་དོན་མེད་ས་མཐའ་མི་བསྐོར་བར་བཤེས་གཉེན་དམ་པའི་ཞབས་དྲུང་དུ་དཀའ་ཐུབ་ཉམས་སུ་བླང་ངོ་ཟེར། ད་ལོ་གཞོན་གཞོན་རེད། ད་ལྟ་ལོ་གཞོན་པའི་སྐབས་སུ་ད་ཁྱོད་རང་ཚོ་མང་པོ་ཅིག་ད་འཆམ་འཆམ་སྐྱིད་པོ་ཞིག་འགྲོ་དགོས། ད་ཆོས་ཁྲིད་དེ་ག་དུས་སླེབས་རོགས་བྱས་ན། ད་ཆོས་ཁྲིད་དེ་སླེབས་ཡོང་པའི་སྐབས་སུ་ང་རང་གི་ག་རེ་ཟེར། ཁ་ཤས་ཕ་ཡུལ་ལ་འགྲོ་གི་དྲན་གྱི་ཡོད། ཁ་ཤས་ལུང་པ་གཞན་དག་ད་རྒྱ་གར་ལ་འགྲོ་གི་དྲན་གྱི་ཡོད། ཁ་ཤས་ཕྱི་རྒྱལ་ལ་འགྲོ་གི་དྲན་གྱི་ཡོད་ཀྱི་རེད། འོ་དེ་འདྲའི་བྱས་ནས་ཀྱི་དོན་མེད་པ་གི་ས་མཐའ་བསྐོར་བསྡད་པ་མ་ཡིན་པ། ད་དེ་ག་རེ་ཟེར་དགོས་རེད། དེ་ནས་དགེ་བའི་བཤེས་གཉེན་དམ་པ། བླ་མ་དམ་པ། འོ་དེ་འདྲའི་གི་ཞབས་དྲུང་ལ་གཏུགས་ནས་དེ་ནས་དཀའ་ཐུབ་སྤྱད། དཀའ་བ་སྤྱད། བརྩོན་འགྲུས་བྱས། འོ་བླ་མ་དམ་པ་གི་གསུང་བཞེས་རྒྱུ་གི་ད་གདམས་ངག་དེ་དག་ཐམས་ཅད་ཉམས་སུ་ལེན། འོ་དེ་དེ་འདྲ་ཅིག་དགོས་ཀྱི་རེད་གསུངས། ས་མཐའ་བསྐོར་ལོག་གི་མ་རེད། དོན་མེད་ས་མཐའ་མི་བསྐོར་བར་བཤེས་གཉེན་དམ་པའི་ཞབས་དྲུང་དུ་དཀའ་ཐུབ་ཉམས་སུ་བླང་ངོ་། འོ་དེ་ནི་ཉམས་སུ་བླངས་པའི་ཆོས་སྤྱོད་ཡིན་ནོ། ལགས་སོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས།